བདག་ནི་སྟོན་པ་གཞན་སྤངས་ནས། བཅོམ་ལྡན་ཁྱོད་ལ་སྐྱབས་མཆི་བ། དེ་ཅིའི་སླད་དུ་ཞེ་ན་ཁྱོད། སྐྱོན་མི་མངའ་ལ་ཡོན་ཏན་ལྡན། ད་འདི་རུ་རྩོམ་པ་པོ་དེ་གིས་ག་རེ་གསུང་གི་འདུག་ལབ་ན། དེ་ནི་སྟོན་པ་གཞན་སྤངས་ནས། ད་ཕྱི་རོལ་པའི་སྟོན་པ་དེ་ནི་ཀ་པི་ལ་མུ་ནི་དང་ཀ་ན་ད་དང་མ་ཧཱ་བི་ར་ལ་སོགས་པ། དྲང་སྲོང་སེར་སྐྱ་བ་དང་གཟེགས་ཟན་པ་དང་རྒྱལ་བ་པ་ལ་སོགས་པ། དེ་ནི་ཐར་པ་དང་ཐམས་ཅད་མཁྱེན་པའི་ལམ་སྟོན་མི་ཐུབ་མཁན། ཆོས་ཕྱིན་ཅི་ལོག་པ་བྱེད་མཁན་གྱི་ཕྱི་རོལ་པའི་སྟོན་པ་དེ་དག་ཐམས་ཅད་སྤངས་ནས། དེ་ནི་སངས་རྒྱས་བཅོམ་ལྡན་འདས་ཁྱེད་རང་ལ་སྐྱབས་སུ་འགྲོ་གི་ཡིན། ད་དེ་ཅིའི་སླད་དུ་ཞེ་ན་ཟེར། ག་རེ་བྱས་ནས་ལབ་དུས་ཙམ་པ་ལ། དེ་ནི་སྐྱོན་མི་མངའ་ལ་ཡོན་ཏན་ལྡན། སངས་རྒྱས་བཅོམ་ལྡན་འདས་ཁྱེད་རང་ལ་སྐྱོན་གཅིག་ཀྱང་མེད་པ་མ་ཚད་ཡོན་ཏན་ཐམས་ཅད་དང་ལྡན་པ་རེད་འདུག་བ། འོ་དེ་འདྲ་ཡིན་དུས་ཙམ་པ་ལ་སངས་རྒྱས་བཅོམ་ལྡན་འདས་ཁྱེད་རང་ཁོ་ན་ལ་སྐྱབས་སུ་འགྲོ་གི་ཡིན་གསུངས་གནང་བ་རེད། ད་དེ་འདྲའི་གཞུང་ཚིག་དེ་དེ་ནི་གང་ནས་བྱུང་བ་རེད་ལབ་དུས་ཙམ་པ་ལ། དེ་ནི་བི་ཤིཤ་ཊ་ས་ཏྭ་བ། ཨེ་ནི་ཁྱད་པར་འཕགས་བསྟོད་ཞེས་པའི་གཞུང་དེ་ནས་བྱུང་བ་རེད། འོ་ན་ཁྱད་པར་འཕགས་བསྟོད་ཞེས་པ་དེ་སུས་བརྩམས་པ་རེད་ལབ་ན། དེ་ནི་ཨུདྦ་ཏ་སི་ཏ་སྭ་མི། སློབ་དཔོན་མཐོ་བཙུན་གྲུབ་རྗེ་ཞེས་པ་ཁོང་གིས་བརྩམས་གནང་བ་རེད། ད་དེ་ནི་བསྟན་བཅོས་ཀྱི་མཚན་ཁོ་རང་ལ་ཡང་ག་རེ་ལབ་འདུག་ལབ་ན། ཁྱད་པར་འཕགས་བསྟོད་ལབ་དུས་ཙམ་པ་ལ་བསྟོད་པ་ཅིག་རེད་འདུག་ད་སུ་ལ་བསྟོད་པ་རེད་ལབ་ན། དེ་ནི་ཡང་དག་པར་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ལ་བསྟོད་པ་ཡིན་པ་རེད། འོ་ན་བསྟོད་ག་འདྲའི་འདྲ་བོ་ཅིག་རེད་ལབ་ན། དེ་ནི་ཁྱད་པར་དུ་འཕགས་པའི་བསྟོད་པ་ལབ་འདུག་ཁྱད་པར་དུ་འཕགས་པའི་བསྟོད་པ་ལབ་ན། འོ་ན་སུ་ལས་ཁྱད་པར་དུ་འཕགས་པ་རེད་ལབ་དུས་ཙམ་པ་ལ། དེ་ནི་ཕྱི་རོལ་པའི་ལྷ་དང་བྲམ་ཟེ་དང་། དེ་ནི་ཕྱི་རོལ་པའི་སྟོན་པ་དེ་དག་ཐམས་ཅད་ལས་ཁྱད་པར་དུ་འཕགས་པ་ཡིན་སོང་ཙང་། དེ་འདྲའི་སྒོ་ནས་བསྟོད་པ་ཕུལ་བའི་ཆ་ནས་ཁྱད་པར་འཕགས་བསྟོད། ད་དེ་ནི་བསྟོད་ཅིང་བཀུར་བའི་གནས་སུ་གྱུར་པ་སངས་རྒྱས་བཅོམ་ལྡན་འདས་ལ་ནི་ད་དེ་ནི་བསྟོད་པ་བསམ་གྱིས་མི་ཁྱབ་པ་མང་པོ་ཡོད་རེད། དེ་ནི་རྒྱལ་ཁབ་མི་འདྲ་བ། མི་རིགས་མི་འདྲ་བ། སྐད་རིགས་མི་འདྲ་བ། མཁས་པ་འདྲ་མི་འདྲ་བ་གིས་དེ་ནི་ངོ་མཚར་བའི་བསྟོད་པ་བསམ་གྱིས་མི་ཁྱབ་པ་མང་པོ་ཡོད་རེད་དེ། ཡིན་ན་ཡང་བསྟོད་པ་དེ་དག་ཐམས་ཅད་ཀྱི་ནང་ནས་ད་དེ་ནི་འཇིག་རྟེན་སྣང་ཚུལ་ལ་མཐུན་པའི་བསྟོད་པ་ཡག་ཤོས་དེ་ག་རེ་ལབ་དུས་ཙམ་པ་ལ། འོ་དེ་འདྲའི་གི་བསྟོད་པ་ཡག་ཤོས་གཉིས་ཡོད་རེད། ད་འཇིག་རྟེན་སྣང་ཚུལ་དང་མཐུན་པ་ལབ་ན། དེ་ནི་ང་རང་ཚོས་ལས་སླ་མོའི་སྒོ་ནས་ཧ་གོ་ཡ་ཡོད་ཀྱོག་ཁྱད་པར་དཔེ་གསལ་བོ་ཕྱེ་བཞག་ཀྱོག་གི་འོ་དེ་འདྲའི་གི་བསྟོད་པ་ཡག་ཤོས་གཉིས་དེ་ག་རེ་ག་རེ་ལབ་དུས་ཙམ་པ་ལ། དེ་ནི་ད་ལྟ་ཁྱད་པར་འཕགས་བསྟོད་ཞེས་པ་འདི་དང་། ཡང་དེ་བ་ཏི་ཤྲི་སུ་ཏུ་ར་ལབ་ན་ལྷ་ལས་ཕུལ་དུ་བྱུང་བའི་བསྟོད་པ་ཞེས་པ་གཉིས་ཡོད་པ་རེད། ད་འོ་ན་ལྷ་ལས་ཕུལ་དུ་བྱུང་བའི་བསྟོད་པ་དེ་སུས་བརྩམས་པ་རེད་ལབ་ན། ཡང་སློབ་དཔོན་མཐོ་བཙུན་གྲུབ་རྗེ་ཁོང་རང་གི་སྤུན་མཆེད་ཨ་ནི་སམ་ཀ་ར་པ་ཏིས། སློབ་དཔོན་བདེ་བྱེད་བདག་པོ་ཞེས་པ་ཁོང་གིས་བརྩམས་གནང་བ་རེད། ད་མདོར་ན་དེ་ནི་ཁྱད་པར་འཕགས་བསྟོད་འདི་དང་གཅིག་ལྷ་ལས་ཕུལ་དུ་བྱུང་བའི་བསྟོད་པ་འདི་གཉིས་ནི་ད་བསྟོད་པ་ཐམས་ཅད་ནང་གི་རྒྱལ་པོ་འདྲ་བོ་ཅིག་ད་བསྟོད་པ་ཡག་ཤོས་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། ག་རེ་བྱས་ནས་རེད་ལབ་ན། ད་བསྟོད་པ་འགའ་ཞིག་ནི་ང་རང་ཚོའི་བློ་ལ་ཤོང་དཀའ་བ། དཔེར་ན་ཆོས་ཉིད་བསམ་གྱིས་མི་ཁྱབ་པའི་དབང་དུ་བྱས་པའི་བསྟོད་པ། ཡང་བསྟོད་པ་འགའ་ཞིག་ནི་ང་རང་ཚོས་ཡིད་ཆེས་དཀའ་བ། དཔེར་ན་དེ་ལྷ་སྒྲུང་དང་དེ་འདྲ་གི་སྒོ་ནས་བརྩམས་གནང་བ། ད་ད་ལྟའི་བསྟོད་པ་དེ་ཡིན་སོང་ན་ནི་དེ་ནི་དཔེ་མ་སྲིད་ཡག་པོ། ག་རེ་བྱས་ནས་ལབ་ན། དེ་ནི་ཕྱི་རོལ་པའི་ཨ་ནི་རིག་བྱེད་ཀྱི་ལྷ་སྒྲུང་དེ་དང་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་དངོས་ཀྱི་མཛད་པ་འཕྲིན་ལས་དེ་གཉིས་དེ་ནི་བསྡུར་ནས་སངས་རྒྱས་བཅོམ་ལྡན་འདས་ལ་བསྟོད་པ་ཕུལ་བཞག་པ་ཡིན་དུས་ཙམ་པ་ལ། བསྟོད་པ་འདི་ད་བསྟོད་པ་ཡག་ཤོས་ཡིན་པ་ཅིག་ཡིན་པ་རེད། ད་ཡིན་ན་ཡང་ད་བསྟོད་པ་ཡག་ག་དང་བསྟོད་པ་སྡུག་དེ་ད་ང་ཚོས་ག་དུས་ངོས་བཟུང་ཐུབ་ཀྱི་རེད་ལབ་ན། ད་བསྟོད་པ་ཡག་ཤོས་ཡིན་པ་ཅིག་ག་འདྲས་ངོས་འཛིན་ཐུབ་ཀྱི་རེད་ལབ་ན། དཔེར་ན་ང་རང་ཚོ་ལ་ང་རང་ཚོ་མི་ཕལ་མོ་ཆེ་ལ་དེ་ནི་དགའ་བའི་ཕྱོགས་གཅིག་དང་མ་དགའ་བའི་ཕྱོགས་གཉིས་རེ་ཡོད་རེད་བ། ད་དགའ་བའི་ཕྱོགས་དེ་དག་ལ་བསྟོད་པ་རྒྱག་དགོས་པ་དེ་དེ་ནི་ཤིན་ཏུ་ནས་ཀྱང་གལ་ཆེན་པོ་ཡིན་པ་ཅིག་ད་དེང་སང་ཤེས་ཀྱི་ཡོད་རེད། འོ་དེ་ག་ནང་བཞིན་དེ་དེང་སང་གི་ཕ་མ་དེ་ཚོ་གིས་དེ་ནི་སོ་སོའི་བུ་ཕྲུག་དེ་ཚོ་ལ་གཅེས་སྐྱོང་བྱེད་དུས་ཡིན་ན་རེད། སློབ་སྦྱོང་སྤྲད་དུས་ཡིན་ན་རེད། དེ་ནི་བསྟོད་བསྔགས་ཞེ་པོ་ཅིག་བརྒྱབ་པའི་སྒོ་ནས་འདི་འདྲ་བྱེད་ཀྱི་ཡོད་རེད། ཡིན་ན་ཡང་ད་ཕ་མ་དེ་དག་གིས་བསྟོད་པ་བརྒྱབ་པ་ནང་བཞིན་སྤུ་གུ་དེ་བསྟོད་པ་དང་མཐུན་པའི་གི་དེ་འདྲ་ཡག་པོ་ཅིག་ཡོད་རེད་ཡོད་མ་རེད་ལབ་ན། དེ་འདྲ་ཡག་པོ་ཅིག་ཡོད་པའི་ངེས་པ་ཡོད་མ་རེད། ཕ་མ་འགའ་ཞིག་ནི་སྤུ་གུ་དེ་སེམས་ཤུགས་འཕར་ཡ་དང་དེ་ནི་སྤུ་གུ་དེ་ལ་སྤྲོ་སྣང་འཕེལ་ཡ་གི་ཆེད་དུ་བསྟོད་པ་རྒྱག་གི་ཡོད་རེད། ཡང་ཕ་མ་འགའ་ཞིག་ནི་ཨ་ནི་སྤུ་གུ་དེ་གི་སློབ་གྲོགས་དང་ཆོས་གྲོགས་དེ་འདྲས་ཁོ་ལས་ལྷག་པ་ཡག་ག་མང་པོ་ཡོད་ན་ཡང་དེ་ངའི་སྤུ་གུ་དེ་རང་ཡག་ཤོས་ཡོད་ད། དེ་འདྲས་ཉེ་དགའ་ཕྱོགས་རིས་ཀྱི་དབང་གིས་བསྟོད་པ་རྒྱག་པ་དེ་འདྲས་ཡོད་པ་རེད། ད་ཡིན་ན་ཡང་མི་གཅིག་ལ་བསྟོད་པ་བརྒྱབ་སོང་ན་དེ་འདྲའི་བསྟོད་པ་དེ་བསྟོད་པ་ངོ་མ་ཡིན་པ་དང་བསྟོད་པ་ཧ་ཅང་ཡག་པོ་ཡིན་པ་ད་ང་ཚོས་ག་འདྲས་ངོས་འཛིན་ཐུབ་ཀྱི་རེད་ལབ་དུས་ཙམ་པ་ལ། དེ་ནི་ང་རང་ཚོ་གནའ་མི་བོད་ཀྱི་གཏམ་དཔེ་ལ་བུ་ཕ་ཡིས་མི་བསྟོད་དགྲ་ཡིས་བསྟོད་ཟེར་བ་ནང་བཞིན། དེ་ནི་མི་དེ་ལ་མ་དགའ་བའི་ཕྱོགས་སམ་མི་དེ་གི་དགྲ་དེ་དག་གིས་ད་མི་དེ་ལ་བསྟོད་པ་རྒྱག་གི་ཡོད་ན། ད་དེའི་སྐབས་ཀྱི་བསྟོད་པ་དེ་དེ་དངོས་གནས་བསྟོད་པ་ཡག་པོ་བསྟོད་པ་ཧ་ཅང་གི་ཡག་པོ་ཡིན་པ་ཅིག་ད་ང་ཚོ་ངོས་འཛིན་བྱེད་དགོས་ཀྱི་ཡོད་རེད་བ། ག་རེ་བྱས་ནས་ལབ་ན། དཔེར་ན་དེ་ནི་མི་དེ་ཁོ་རང་བཟང་དྲགས་ནས་ཡག་དྲགས་ནས་ཁོ་རང་གི་ཕ་མ་སྤུན་མཆེད་ཉེ་འཁོར་ཙམ་མ་ཡིན་པ་མི་ཐམས་ཅད་ཀྱིས་བསྟོད་པ་བརྒྱབ་ནས། མཐར་དགྲ་དེ་ཚོ་ཡང་བསྟོད་པ་མ་བརྒྱབ་རང་བརྒྱབ་ཆགས་དུས་ཙམ་པ་ལ་དེའི་སྐབས་ཀྱི་བསྟོད་པ་དེ་ཡིན་ན་ནི་བསྟོད་པ་ཡག་ཤོས་ཡིན་པ་རེད། འོ་དེ་ཡིན་དུས་ཙམ་པ་ལ་དེ་ག་ནང་བཞིན་དཔེ་དེ་དང་མཐུན་པ། ད་ལྟ་དེ་ནི་ཁྱད་པར་འཕགས་བསྟོད་དེ་དེ་ནི་བསྟོད་པ་ད་ཡག་ཤོས་ཆགས་ཀྱི་ཡོད་རེད། ག་རེ་བྱས་ལབ་ན་འདི་སློབ་དཔོན་མཐོ་བཙུན་གྲུབ་རྗེ་གིས་བརྩམས་བཞག་འདུག་ལབ་ཡོད་རེད། ད་སློབ་དཔོན་མཐོ་བཙུན་གྲུབ་རྗེ་གིས་བརྩམས་བཞག་ན་བསྟོད་པ་ཡག་ཤོས་ཡིན་པའི་ངེས་པ་ག་རེ་ཡོད་རེད་ལབ་ན། དེ་ནི་ང་རང་ཚོ་ནང་པ་སངས་རྒྱས་པའི་ཕྱོགས་ལ་མ་དགའ་བའི་ཕྱོགས། ནང་པ་སངས་རྒྱས་པའི་ཕྱོགས་ལ་མ་དགའ་མཁན་འདི་ད་ཕྱི་རོལ་བྲམ་ཟེ་རིང་ལུགས་བྲཱ་མན་དེ་ཚོ་ཡིན་པ་རེད། ད་ ད་བྲ་མིན་དེ་ཚོ་ཡིན་དུས་ཙམ་པ་ལ་ད་ལྟ་སློབ་དཔོན་མཐོ་བཙུན་གྲུབ་རྗེ་ཁོང་རང་ཨ་ནི་སུ་རེད་ལབ་དུས་ཙམ་པ་ལ་སློབ་དཔོན་མཐོ་བཙུན་གྲུབ་རྗེ་ཁོང་རང་ཡིན་ན་ནི་དེ་འདྲའི་བྲ་མིན་གྱི་མི་རིགས་དེ་ནི་མཁས་པ་ཅིག་ཡིན་པ་རེད། ད་ཁོ་རང་བྲ་མིན་གྱི་མི་རིགས་ཡིན་དུས་ཙམ་པ་ལ་དེ་ནི་དེའི་སྐབས་སུ་ཁོང་ལ་ད་ཨ་ནི་ཆོས་ལུགས་ལ་སློབ་སྦྱོང་བྱེད་ཀྱི་ཐོབ་ཐང་དེ་ཡོད་པ་རེད། ཡིན་དུས་ཙམ་པ་ལ་ཁོང་དེ་ནི་ཧིན་དུའི་ཆོས་ཐམས་ཅད་ལ་སློབ་སྦྱོང་མཐར་ཕྱིན་པ་བྱས་ནས་ཕྱིས་སུ་སངས་རྒྱས་བཅོམ་ལྡན་འདས་ཀྱི་ཨ་ནི་གསུང་རབ་དེ་འདྲ་མཇལ་ཡོང་དུས་ཙམ་པ་ལ་ཁོ་ཤིན་ཏུ་ནས་ཀྱང་ཡིད་སྨོན་ཤོར་ནས་ངོ་མ་དོན་དང་མཐུན་པའི་གི་ད་ཨ་ནི་སྐྱེ་བོ་ཁྱད་པར་དུ་འཕགས་པ་དེ་ནི་ཕྱི་རོལ་པའི་ལྷ་དང་དེ་ནི་ཕྱི་རོལ་པའི་སྟོན་པ་དེ་དག་མ་ཡིན་པ་སངས་རྒྱས་བཅོམ་ལྡན་འདས་རེད་འདུག་ཟེར་ཁོང་རང་ཐུགས་རྒྱུད་ལ་ད་དེ་འདྲའི་ངེས་ཤེས་འདྲོངས་ནས་དེ་འདྲ་ཡིན་དུས་ཙམ་པ་ལ་སངས་རྒྱས་བཅོམ་ལྡན་འདས་ལ་དེ་ནི་ཁྱད་པར་དུ་འཕགས་པའི་བསྟོད་པ་དེ་འདྲ་བརྩམས་གནང་བ་རེད། དེ་འདྲ་ཡིན་དུས་ཙམ་པ་ལ་དེ་བསྟོད་པ་དེ་ཤིན་ཏུ་ནས་ཀྱང་གལ་ཆེན་པོ་ཅིག་ཡིན་པ་རེད། བསྟོད་པ་སྐད་གྲགས་ཆེན་པོ་དང་བསྟོད་པ་ཡག་པོ་ཅིག་ཡིན་པ་རེད། ཡིན་ན་ཡང་དེ་ནི་ད་ལྟ་ཨ་ནི་སློབ་དཔོན་མཐོ་བཙུན་གྲུབ་རྗེ་ཁོ་རང་ཕྱིས་སུ་དེ་ནི་ནང་པ་ཆགས་སོང་བ་རེད། ནང་པ་ཆགས་དུས་ཙམ་པ་ལ་ད་ཁོང་གི་སྡོམ་དེ་སངས་རྒྱས་བཅོམ་ལྡན་འདས་ལ་སྐྱབས་སུ་འགྲོ་དགོས་པ་དང་སངས་རྒྱས་བཅོམ་ལྡན་འདས་ལ་བསྟོད་པ་རྒྱག་དགོས་ཀྱི་ད་རྒྱུ་མཚན་འདྲ་སྡོམ་དེ་ཚིག་གཅིག་གི་ནང་ལ་བསྟན་གྱི་འདུག་བ། ག་ལ་འདུག་ལབ་ན་དེ་ནི་སྐྱོན་མི་མངའ་ལ་ཡོན་ཏན་ལྡན། སངས་རྒྱས་བཅོམ་ལྡན་འདས་ལ་སྐྱོན་གཅིག་ཀྱང་མེད་པ་མ་ཚད་ཡོན་ཏན་ཐམས་ཅད་དང་ལྡན་པ་རེད་འདུག་ཟེར་ཁོང་གིས་འདི་ལབ་རེད་བ། ད་འདི་ལབ་དུས་ཙམ་པ་ལ་དེ་ནི་དྲི་བ་གཅིག་སླེབས་སོང་བ་རེད། ཨ་ལས། སངས་རྒྱས་བཅོམ་ལྡན་འདས་ལ་སྐྱོན་གཅིག་ཀྱང་མེད་པ་ཡོན་ཏན་ཐམས་ཅད་དང་ལྡན་པ་ཡིན་ན། དེ་ནི་ད་ལྟ་ཨ་ནི་སྟོན་པའི་རྗེས་སུ་སོ་སོ་གི་སྟོན་པའི་རྗེས་སུ་འགྲོ་མཁན་མི་སུ་ཡིན་ན་ཡང་དེ་ནི་ངའི་སྟོན་པ་དེ་སྐྱོན་དང་བཅས་པ་རེད། ཁོ་ལ་ཡོན་ཏན་གཅིག་ཀྱང་མི་འདུག་ལབ་ན་སྐྱབས་སུ་འགྲོ་གི་ཡོད་མ་རེད། ད་ངའི་སྟོན་པ་དེ་ཡིན་ན་ནི་དེ་ནི་ཡོན་ཏན་ཅན་སྐྱོན་མེད་པ་དེ་འདྲ་ཡིན་དུས་ཙམ་པ་ལ་འདི་ལ་དེ་ནི་ཅིག་མཐུ་དང་ནུས་པ་དང་སྐྱོན་གཅིག་ཀྱང་མེད་པ་ཡོན་ཏན་ཆེན་པོ་ཡིན་པ་ཅིག་མཐོང་སོང་། དེ་ནས་བཟུང་ཁོ་ལ་སྐྱབས་སུ་འགྲོ་གི་ཡིན་ལབ་ཙང་སུ་ཡིན་ན་ཡང་སྟོན་པ་འདི་ལ་སྐྱོན་དུ། སྟོན་པ་དེ་གི་སྐྱོན་མཐོང་ནས་སྐྱབས་སུ་འགྲོ་མཁན་ཡོད་མ་རེད་བ། ཡིན་དུས་ཙམ་པ་ལ་སངས་རྒྱས་བཅོམ་ལྡན་འདས་དེ་སྐྱོན་གཅིག་ཀྱང་མེད་པ་ཡོན་ཏན་ཐམས་ཅད་ལྡན་པ་ཡིན་ན་ད་མི་ཐམས་ཅད་སངས་རྒྱས་བཅོམ་ལྡན་འདས་ལ་སྐྱབས་སུ་འགྲོ་དགོས་ཀྱི་ཡོད་རེད་བ། ག་རེ་བྱས་ནས་འགྲོ་གི་མི་འདུག་བ། དེ་འདྲ་ཡིན་དུས་ཙམ་པ་ལ་ཕལ་ཆེར་ཕལ་ཆེར་སློབ་དཔོན་མཐོ་བཙུན་གྲུབ་རྗེ་ཁྱེད་རང་ད་རྫུན་མ་བཤད་ཀྱི་འདུག་ཁྱེད་རང་གིས་སངས་རྒྱས་བཅོམ་ལྡན་འདས་དེ་སྐྱོན་ཐམས་ཅད་དང་བྲལ་ཞིང་ཡོན་ཏན་ཐམས་ཅད་དང་ལྡན་པ་རེད་འདུག་ལབ་ཀྱི་འདུག་སྟེ། དོན་དངོས་པོའི་གནས་ཚུལ་དེ་ནི་ང་ཚོའི་མིག་གིས་མཐོང་ས་ལ་ལྟ་དུས་ཙམ་པ་ལ་མི་དེ་དག་ཐམས་ཅད་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་སུ་འགྲོ་གི་མི་འདུག་བ། དེ་ནི་ཙམ་པ་ལ་ཁྱོད་རང་རྫུན་བཤད་ཀྱི་འདུག་ལབ་དུས་ཙམ་པ་ལ་ད་འདི་ལ་ལན་ཅིག་གསུངས་གནང་བ་རེད། སློབ་དཔོན་མཐོ་བཙུན་གྲུབ་རྗེས་ག་རེ་གསུངས་འདུག་ལབ་ན། དེ་ནི་གང་ཕྱིར་འཇིག་རྟེན་སྐྱོན་ལ་དགའ། ཡོན་ཏན་འཛིན་པར་ཞེན་པས་ན། སྐྱོན་ཡང་ཡོན་ཏན་ལྟར་མཐོང་ནས། གཞན་ལ་སྐྱབས་སུ་མཆི་བར་འགྱུར་གསུངས་པ་རེད། ད་ག་རེ་ལབ་འདུག་ལབ་ན། དེ་ནི་འཇིག་རྟེན་པ་དེ་ཚོ་སྐྱོན་ལ་དགའ་བ་འདྲ་བོ་ཆགས་བསྡད་ཀྱི་ཡོད་རེད་ལབ་ཀྱི་ཡོད་རེད། ག་རེ་བྱས་ལབ་ན་ད་ལྟ་དཔེར་ན་ཕྱི་རོལ་པའི་གི་སྟོན་པའི་རྗེས་འབྲང་དེ་ཚོ་ད་ཕྱི་རོལ་པའི་སྟོན་པ་དེ་ལ་ཚངས་དང་དབང་ཕྱུག་ཁྱབ་འཇུག་དེ་ནས་བྲཧྨ། ཨ་ནི་ཤི་བ་ཇི། ཨ་ནི་བིཤ་ནུ། འོ་དེ་འདྲས་ཀྱི་ཕྱི་རོལ་པའི་སྟོན་པ་ལ་སྐྱབས་སུ་འགྲོ་མཁན་དེ་ཚོ། དཔེར་ན་ཚངས་པ་ལ་སྐྱབས་སུ་འགྲོ་མཁན་དེ་ཚོ། ཚངས་པ་གིས་ག་རེ་ལབ་རེད། དང་པོ་ཨ་ནི། འཇིག་རྟེན་ཐམས་ཅད་ངས་བྱས་ཡིན། ད་ཁོང་གིས་རྫུན་མ་ཅིག་བཤད་པ་རེད། ཁོ་རང་གིས་འཇིག་རྟེན་ཐམས་ཅད་ཁོ་གིས་མ་བྱས་ན་ཡང་ཁོ་རང་གིས་བྱས་ཡིན་ཟེར། ག་བ་ཨ་ནི་ཡག་པོ་ཡིན་ན་ཁོས་བཟོས་ཡིན། སྡུག་ཅག་ཡིན་ན་ཁོས་བཟོས་ཡིན། རི་ཡིན་ན་ཁོས་བཟོས་ཡིན། ཆུ་ཡིན་ན་ཁོས་བཟོས་ཡིན། མི་ཡིན་ན་ཁོས་བཟོས་ཡིན་ཟེར། ཐམས་ཅད་འཇིག་རྟེན་ཐམས་ཅད་ཁོས་བྱས་ཡིན་ཟེར། དེ་འདྲའི་རྫུན་མ་ཅིག་བཤད་དུས་ཙམ་པ་ལ་ད་དེའི་རྨོངས་པ་ཅན་འགའ་ཞིག་གིས། ཨ་ཙི། ད་ང་འདྲ་བོ་ཡིན་ན་ད་དེ་འདྲའི་ཅ་ལག་ཆུང་ང་ཆུང་ངུ་དེ་འདྲའི་དེ་ནི་ཅིག་ཁང་པ་འདྲ་བོ་ཙམ་ཅིག་ཡང་དེ་ནི་བཟོ་ཐུབ་ལ་མ་ཐུབ་ལ་རེད། ད་ཚངས་པ་ཆེན་པོ་ནི་དེ་ནི་འཇིག་རྟེན་ཐམས་ཅད་ཁོང་གིས་བཟོས་ཤག་དེ་འདྲ་ཙམ་པ་ལ་ཚངས་པ་དེ་ཡོན་ཏན་ཆེན་པོ་ཞེ་པོ་ཅིག་རེད་ཤག་ཟེར། ཨ་ནི་དེ་འདྲས་ཀྱི་སྐྱབས་སུ་འགྲོ་སོང་བ་རེད། ངོ་མ་བྱས་ན་ནི་ཁོ་གིས་རྫུན་བཤད་སོང་བ། ད་རྫུན་དེ་སྐྱོན་རེད་དེ། ཡིན་ན་ཡང་སྐྱོན་དེ་ལ་དེ་ནི་ཡོན་ཏན་དུ་བལྟས་ནས་ཨ་ནི་སྐྱབས་སུ་འགྲོ་སོང་བ་རེད་བ། སྐྱོན་ལ་དགའ་བ་འདྲ་བོ་ཆགས་སོང་བ་རེད། ཡང་དེ་ནི་དབང་ཕྱུག་འདྲ་བོ་ཆ་བཞག་པ་ཡིན་ན། ད་དབང་ཕྱུག་གིས་མདའ་གཅིག་གིས་དེ་ནི་ལྷ་མིན་གྱི་གྲོང་ཁྱེར་གསུམ་ཨ་ནི་དེ་ག་རང་བཅོམ་བཞག་པ་རེད་ལབ་པ་རེད། ད་དེ་འདྲ་ཡིན་དུས་ཙམ་པ་ལ་ལྷ་མིན་གྱི་གྲོང་ཁྱེར་གསུམ་བཅོམ་ན་ལྷ་མིན་ག་ཚོད་མང་པོ་བསད་ཡོད་ཀྱི་རེད། ཡིན་དུས་ཙམ་པ་འདི་འཚེ་བའི་ལས་ཅིག་རེད་དེ། ཡིན་ན་ཡང་རྨོངས་པ་ཅན་འགའ་ཞིག་གིས་ཨ་ནི་དེ་འདྲའི་འཚེ་བའི་ལས་དེ་ལ་ཧང་སངས་ནས། འོ་ད་ཤི་བ་ཇི་ཡིན་ན་ནི་ད་དཔེ་ཁོ་རང་སྟོབས་ཆེན་པོ་ཡོན་ཏན་ཅན་ཅིག་རེད་ཤག་ཡང་ཁོའི་རྗེས་ལ་སྐྱབས་སུ་འགྲོ་སོང་བ་རེད། འོ་དེ་འདྲའི་འཚེ་བ་དེ་སྐྱོན་རེད་དེ། ཡང་དེ་ལ་ཡོན་ཏན་དུ་འཛིན་སོང་ང་། ད་མདོར་ན་ཨ་ནི་ད་དུང་ཕྱི་རོལ་པའི་སྟོན་པ་ཀྲིཤ་ན་ལབ་འགྲོ་ཡོད་རེད། ནག་པོའམ་ཡང་ན་དེ་ལ་ཁྱབ་འཇུག་ཡང་ལབ་ཀྱི་ཡོད་རེད། ད་ཁོ་འདྲ་བོ་ཡིན་ན་ནི་ཡང་སྐྱ་སེང་བུ་ལྔ་ལ་དེ་ནི་གཡོ་སྒྱུ་གིས་བསྐུལ་ནས། སྐྱ་སེང་བུ་ལྔ་དེ་དེ་ནི་སྐྱ་སེང་བུ་ལྔ་ཁོ་རང་གི་སྤུན་མཆེད་གཞན་པ་མཉམ་དུ་དམག་འཛིང་དུ་བཅུག་སྤུན་མཆེད་གཞན་པ་ཐམས་ཅད་བསད་དུ་བཅུག་དེ་ཕ་རོལ་གྱི་མི་སྟོང་ཕྲག་མང་པོ་བསད་དུ་བཅུག་དུས་ཙམ་པ་ལ་ཡང་རྨོངས་པ་ཅན་འགའ་ཞིག་གིས་ད་ཀྲིཤ་ན་དེ་འདི་འདྲའི་གི་ནུས་པ་ཆེན་པོ་དང་ལྡན་པ་ཅིག་རེད་ཤག་ཟེར། ཡང་དེ་འདྲའི་གི་དེ་ནི་གསོད་པ་དང་གཏུབ་པ་དང་དེ་འདྲའི་གི་འཚེ་བའི་ལས་སྐྱོན་ཡིན་པ་དེ་ལ་ཁོང་ཚོས་ཡོན་ཏན་དུ་བལྟས་ནས་སྐྱབས་སུ་འགྲོ་སོང་། ད་ངོ་མ་ངོ་མ་ལབ་པ་ནང་བཞིན། ཁྱེད་རང་དྲི་བ་དྲི་མཁན་ཁྱེད་རང་གིས་ལབ་པ་ནང་བཞིན་བདེན་པ་རེད། ཨ་ནི་ཡོན་ཏན་དུ་བལྟས་ནས་སྐྱབས་སུ་འགྲོ་གི་ཡོད་རེད་དེ། ཡིན་ན་ཡང་ད་ལྟ་ཁོང་ཚོ་ཡིན་ན་ནི་སྐྱོན་ལ་ཡོན་ཏན་དུ་བལྟས་ནས་སྐྱབས་སུ་སོང་བ་རེད། ཚིག་ཕྱི་མ་དེ་གིས་ག་རེ་ལབ་འདུག་ལབ་ན། སྐྱོན་ཡང་ཡོན་ཏན་ལྟར་མཐོང་ནས། ངོ་མ་བྱས་ན་ཨ་ནི་མི་བསད་པ་དང་དེ་ནི་དམག་རྒྱག་ཏུ་བཅུག་པ་དང་འོ་དེ་ཚོ་ཚང་མ་སྐྱོན་རེད་དེ། དེ་ལ་ཡོན་ཏན་དུ་བལྟས་ནས་ཁོང་ཚོ་སྐྱབས་སུ་འགྲོ་གི་འདུག་སྐྱོན་ཡང་ཡོན་ཏན་ལྟར་མཐོང་ནས། གཞན་ལ་སྐྱབས་སུ་མཆི་བར་འགྱུར་ལབ་པ་རེད། འོ་དེ་འདྲ་ཡིན་དུས་ཙམ་པ་ལ་ང་སློབ་དཔོན་མཐོ་བཙུན་གྲུབ་རྗེ་གིས་ངས་ཕྱི་རོལ་པའི་གཞུང་ཐམས་ཅད་ལ་མཁས་པར་བྱས་ནས། ཕྱིས་སུ་སངས་རྒྱས་ཀྱི་གཞུང་ལ་སྦྱར་ནས། དེ་ནི་ངས་རིགས་པའི་ལམ་ནས་བརྟག་དཔྱད་བྱས་ནས་སངས་རྒྱས་བཅོམ་ལྡན་འདས་དེ་སྐྱོན་གཅིག་ཀྱང་མེད་པ་ཡོན་ཏན་ཐམས་ཅད་དང་ལྡན་པ་ཐག་གཅོད་བྱས་པ་རེད་མ་གཏོགས་གཅིག་ལ། དེ་ནི་ཁོ་སྐྱོན་དང་ལྡན་ཞིང་ཡོན་ཏན་མེད་པ་ལ་དེ་འདྲའི་གི་ཡོན་ཏན་འདུག་ངས་ལབ་པ་མ་རེད། ཁོ་སྐྱོན་ཐམས་ཅད་དང་བྲལ་ཡོན་ཏན་ཐམས་ཅད་དང་ལྡན་པ་རེད་དེ། ཡིན་ན་ཡང་མི་དེ་དག་ཁོང་གི་རྗེས་སུ་མ་འགྲོ་བའི་རྒྱུ་མཚན་དེ་ཁོ་རང་ཚོ་ཡོན་ཏན་ལ་ཡོན་ཏན་དུ་ངོས་མི་ཟིན། སྐྱོན་ལ་ཡོན་ཏན་དུ་ངོས་བཟུང་ནས་དེ་འདྲའི་ཆགས་གནང་བ་རེད་གསུངས་པ་རེད། ཡ་ད་དེའི་འཕྲོས་ལྷག་མ་དེ་ཕྱིས་སུ་ཞུ་ཆོག་པ་ཞུ།